ཨོ་ཁེ། ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ད་དེ་རིང་ཇམ་མུ་གི་ཉིན་མོ་གསུམ་པ་ཆགས་འདུག་ར། ཨ་ནི་དེ་རིང་ང་ཚོ་ས་ཆ་གསར་པ་ཞིག་ལ་འགྲོ་ཡིན་པ། ཨ་ནི་ང་ཚོ་གནས་སྐབས་ཀྱི་ང་ཚོ་དེ་བྷས་སི་ཊེན་ལ་ཡོད། ཇམ་མུ་ཁོ་རང་གི་བྷས་སི་ཊེན་འདུག་ཨ་དེ་ནས་ང་ཚོ་བྷས་བལྟས་ཡིན་པ། བྷས་རག་བྷས་ཡོད་མེད་ཡང་ན་འདི་ཊེམ་པོ་ཇིབ་འགྲོ་ཅིག་བལྟས་ཡིན་པ། ད་ག་རེ་གོང་ཁེ་མོ་འདི་ནང་འགྲོ་ཡིན་པ། ཨོ་ཁེ། ད་ཕའི་ནལ་ལི་ང་ཚོ་མོ་ཊ་མང་པོ་མང་སྐད་ཤེས་པ། ཨ་ནི་ཡ་ཆེ་མ་ཅིག་ཡོད་ད། བྷས་རག་མ་སོང་ཡ། ད་ཡིན་ནའི་འདི་སུ་མོ་ཞིག་ད་སུ་མོ་ནང་འགྲོ་ཡིན་པ། སུ་མོ་ནང་བདུན་དང་འདི་དཀྱིལ་མ་དང་སིཊ་འགྲོ་འདོད་ན་དེ་ཞིག་གོང་ཆེ་འདུག་ར། ཨ་ནི་ང་རྒྱབ་ལ་རྒྱབ་སིཊ་ཞིག་ད་འདི་ས་ཨེན་ཊར་ཞིག་ད་དེ་ལ་དེ་གོང་ཆེ་འདུག་ཡ། མོ་ཊ་འདི་རེད། ད་འདི་དཀར་པོ་ཞིག་ད་རྒྱབ་སིཊ་འདི་གོང་ཆེ་རེད། རྒྱབ་སིཊ། ནམ་རྒྱུན་ང་ཚོ་འདི་མེག་ལོར་ནས་ད་ཤོ་འགྲོ་ཡ་ཅིག་ཊ་ཊ་སུ་མོ་ཞིག་འོ་དེ་རུ་རེད་ཤག་དེ། ད་ཏག་ཏག་རྒྱབ་བསྡད་མེད་ཡ། དཀྱིལ་མ་དེར་བསྡད་པ། དཀྱིལ་མ་དེར་བསྡད་ཁ་ན་ཡང་བི་ཌིའོ་བཟོ་བ་ར་པ་ར་པ་ར་འདི་འོ་ཞིག་ཡིན། འོ་དེ་ལ་སྒོར་མོ་600་ལ་བཟོ་ཡ། ཨ་དེ། ཨ་ནི་ང་ཚོ་ས་ཆ་དེ་འགྲོ་ཡ་ས་དེ་བ་ནི་ཧལ་ལབ་ས་ཆ་འགྲོ་ཡ་རེད། ཨ་ནི། བ་ནི་ཧལ་ནས་ང་ཚོ་ཡ། ཨ་ནན་ནག་ལ་ས་ཆ་དོ། འོ་དེ་ཐག་ཉེ་བོ་རེད་ཞེས་ཡ་དེ་ཞིག་ཡ། ད་མོ་རེད་འགྲོ། Six and a half hours later. ཨོ་གྲོགས་པོ་གྲོགས་མོ་ཚོ། ད་ཕའི་ནལ་ལི་ང་ཚོ་བ་ནི་ཧལ་གྱི་རེལ་ཝེ་སི་ཊེ་ཤན་སླེབས་སོང་ར། ད་ད་ལྟ་གནས་སྐབས་ང་ཚོ་རེལ་འདི་ད་ལྟ་ཕེབས་ནས་བཀག་བཞག་ར། ཨ་ནི་རེལ་འདི་ཆུ་ཚོད་5་དང་སྐར་མ་50་ཙམ་འགྲོ་གི་རེད་ཟེར་ར། ད་ང་ཚོ་ད་བར་འདིར་བསྡད་ཡོད། ཨ་ནི་དེ་ཆུ་ཚོད་འདིར་བཞག་ཡ་ཆུ་ཚོད་5་དང་སྐར་མ་10་ཙམ་རེད་ཤག་ཨ་ནི་སྔོན་ལ་ང་ཚོ་འདི་ནས་ཕྱིན་ཨ་ནན་ནག་འགྲོ་ཡིན་པ། ཨ་ནན་ནག་ལ་སྒོར་མོ་10་རེད་ཤག་གོང་ཁེ་བོ་རེད་ཤག་ར། ཨ་ནི་འདི་ནས་ཤྲི་ན་གར་འགྲོ་མཁན་ཊེན་འདུག་ཤྲི་ན་གར་བར་དུ་ཊེན་འདི་སྒོར་མོ་20་རེད་ཤག་ངས་ད་ལྟ་པར་འདི་ངས་གང་བཞག་བཞག་པ་ར། ཨ་ནན་ནག་ནས་ང་ཚོ་ས་ཆ་པེ་ཧལ་གམ་ལབ་ས་ཆ་དཔེ་སྐྱིད་ཉོ་ཞིག་ཡོད་ས་འདུག་འོ་དེ་ལ་ང་ཚོ་ད་འཆམ་འཆམ་འགྲོ་ཡིན་པ། ད་སྔོན་ལ་ད་ལྟ་ང་ཚོ་དེ་ཨ་ནན་ནག་ཁོ་རང་ནས་པེ་ཧལ་གམ་བར་དུ་ཀི་ལོ་མི་ཊར་40་རེད་འདུག་འོ་དེ་ད་ད་ལྟ་དེ་རིང་དེ་ཕྱི་པོ་ཆགས་སོང་ཡ། དེ་རིང་ང་ཚོ་ཕར་འགྲོ་ཐུབ་ས་མ་རེད་ཡ། འོ་དེ་དེ་རིང་འོ་ད་ང་ཚོ་ཨ་ནན་ནག་ཁོ་རང་བསྡད་རྩིས་ཀྱི་ཡོད། ཨ་ནི་སང་ཉིན་ཞོགས་ཐོན་འགྲོ་ཡིན་པ། ཡ་ཡ་ནི་ཚང་མ་གཟིགས་གཟིགས་བྱེད་རོགས་བྱེད། ཨོ་རྣམ་པ་ལྷན་རྒྱས་ཚོ། ད་ཊེན་འགྲོ་ཡ་འགོ་བཙུགས་སོང་། དེ་ཊེན་དེ་བ་ནི་ཧལ་ནས་ད་ང་ཚོ་ཨ་ནན་ནག་འགྲོ་ཡ་རེད། ཨ་ནི་སྐར་མ་15་20་ལ་ངོ་རེ་ཞིག་ཡོད་དེ་མ་ཡོད། ང་ཚོ་ཡག་སྐད་ཆེན་པ་དེ་ཊེན་དེ་འདྲ་འགྲོ་བཞིན་འདུག་ཊེན་དེ་འདྲ་འགྲོ་བཞིན་འདུག་ཨ་མ་ཚ་བ་ཤོར་འདུག་ང་ནི་དེ་འདི་ལ་དཔེ་སྐྱིད་པོ་འདུག་དེ་ཚ་བ། རེལ་ནང་ལོགས་ལ་ཡ་ཇུས་བཙོང་མཁན་དང་འདྲ་མི་འདྲ་མང་པོ་འདུག་ཡོད། ཅ་ནག་བཙོང་མཁན་རེ་ཡོད། ཨ་ནི་འདི་རེལ་འདི་ཤྲི་ན་གར་ལ་འགྲོ་གི་ཡོད། ཤྲི་ན་གར་ཡོད། ཤྲི་ན་གར་ལ་དེ་མ་ཕྱིན་ནས་སྒོར་མོ་20་འདུག་ཡོད། ཊི་ཀེ་ཊི་ཡོད། རེད། དེ་བཞིན་ད་ཧང་སང་བའི་དང་པོ་རེད་ཤག་ཨ་ནི་ཚང་མ་བརྙན་ཐུང་དེ་འགྲོ་ཡོད་ངེས་རེ་བ་བྱེད་ཀྱི་ཡོད། ད་ང་ཚོ་ཨ་ནན་ནག་སླེབས། ཨ་ནི་རུམ་དེ་ཅིག་སླེབས། ད་ལྟ་བ་ར་རུམ་གོང་ཁེ་བོ་ལ་རག་གི་འདུག་མི་འདུག་ར། གོང་ཁེ་བོ་རག་ན་རྣམ་པ་ལྷན་རྒྱས་ཚོར་ངས་སྟོན་ཡིན། ཨ་ནི་ད་གཟིགས་གཟིགས་བྱེད་རོགས་བྱེད་དེ། How's the Josh? Still. ད་དེ་རིང་ཨ་ནན་ནག་འགྲོ་ཡ་ལབ་པ་རེད་དེ། ཟ་ཡ་ཙང་ཡ་བཙོང་བཙོང་ཡ་མང་པོ་འདུག क्या है भैया? ये क्या है? चना है? हाँ। ये सेब है? हाँ। ये। ये 100 ར། ཟ་ཡ་བཙོང་གི་འདུག་ད་དེ་ཊེན་ནང་ཟ་ཡ་བཙོང་གི་འདུག་འགྲམ་པ་བཙོང་གི་འདུག་ཨ་ནི་ཡུལ་ལྗོངས་ཟེར་གི་མོ་རེད་དེ། དེ་ཟ་ཡ་འདུག Kashmir Valley, wow, wow, what a beautiful. གནམ་གཤིས་གྲང་མོ་འདུག་དེ་མ་གནམ་གཤིས་གྲང་མོ་གྲང་མོ་སྟོན་འགོ་ཚུགས་འདུག་སེམས་དང་སྙོམས་པ་རེད་ཤག་ཅེས། སེམས་ཧང་སང་། སེམས་དང་སྙོམས་པ་རེད་ཤག་གངས་ཀྱི་ལ་ད་རི་སྒང་ལ་གངས་དཔེ་ཁོ་བཏང་འདུག་ར། དཔེ་ཁོ་ཚ་རེད། ཨེ་འདུག་དེ་ཤང་ཅེས། ལེགས་པོ་ཧའོ་སི་ཇོ་ལེགས་པོ་གྲང་ཟེར་ལེགས་པོ་འདུག་ཨ་མ་གྲང་མོ་འདུག་ད་ད་དེ་ཧི་མ་ཅལ་ཧི་མ་ཅལ་མེང་ལོར་ལ་ཞིག་དེ་ལི་འདུག་ཨ་ནི་ཡུ་ཨིན་ཅ་ཟེར། ཨོ་ཡ། ཨོ་ད་ང་ཚོ་འདི་སླེབས་སོང་། ཨ་ནན་ནག་སླེབས་སོང་ར། འདི་ནས་མར་ཕལ་ཆེར་ཕ་ནས་མར་བ་ནི་ཧལ་ནས་ཆུ་ཚོད་ཕྱེད་ཀ་ལྷག་ང་ཚོ་འགོར་སོང་ར། ཕྱེད་ཀ་ལྷག་ཡིན་ནའི་སྒོར་མོ་ཆུ་ཚོད་ཕྱེད་ཀ་ཡིན་ནའི་མགྱོགས་པོ་ཊེན་དཔེ་མགྱོགས་པོ་བྱས་ར། སྒོར་མོ་10་དཔེ་བིའུ་སོ་ལེ་རེད། ད་ད་ནི་ད་བིའུ་ད་ད་འདི་ཨ་ནན་ནག་གི་བིའུ་ད་ད་The next day. ཨོ་ཀེ། ད་ཕའི་ནལ་ང་ཚོ་ཨ་ནན་ནག་གི་བྷས་སི་ཊེ་ཤན་སླེབས་སོང་། ད་དེ་ལ་བྷས་འགྲོ་མཁན་མང་པོ་འདུག་དེ་བྷས་མང་པོ་འདུག་ད་ང་ཚོ་འགྲོ་ས་ཆ་དེ་པེལ་གམ་འགྲོ་རེད་ཡ། པེལ་གམ་ལ་འགྲོ་མཁན་བྷས་ད་ར་མི་འདུག་ཡ། བྷས་ཨ་ནི་ཊ་ཊ་སུ་མོ་ལ་འགྲོ་བཞིན་པ། ཊ་ཊ་སུ་མོ་ལ་འགྲོ་བཞིན་ཡིན། སུ་མོ་ལྟ་དགོས་ར། སུ་མོ་ག་པར་འགྲོ་མེད། ཨོ་ད་ཕའི་ནལ་ང་ཚོ་དེ་མོ་ཊ་རག་སོང་། དེ་པེལ་གམ་ཊ་ཊ་སུ་མོ་དེ་འདྲ་འགྲོ་སོང་དེ། གུ་མ་ཚོ་གི་ཞུ་ར། भैया, कितना पहलगाम के लिए कितना है? 100रुपया। 100रुपये, 80 तो है ना भैया? 100रुपये। अगर कोई 80 देगा ना, हाँ। आपको मैं पैसा ही नहीं पकड़ूंगा। 80 तो अगर 80 किराया होगा ना, आपको मैं पैसा ही नहीं पकड़ूंगा। अच्छा। जो आके जो कश्मीरी देगा, आप भी वही देना। आपसे थोड़ी कोई गलत करेगा, 20रुपये से कौन सा बड़ा आदमी बनूंगा? कितना दूर है यहाँ से, कितना दूर है? 45 किलोमीटर। 45? 1 घंटे में पहुँचेंगे? 1 घंटे में। ཨོ་ད་རྣམ་པ་ཚོ་དེ། ད་མཐའ་མ་ཕའི་ནལ་ལི་དེ་ལ་འབྱོར་སོང་། པ་ཧལ་གམ་ལ་འབྱོར་སོང་། ཨ་ནི་རྣམ་པ་ཚོ་གཟིགས་དང་། དེ་ང་ཚོ་དེ་ཊེག་སི་སི་ཊེ་ཤན་བབས་ས་དེ་དེ་ད་ག་རང་རེད། ཨ་ནི་ཡུལ་ལྗོངས་དེ་ཅིག་རྣམ་པ་ཚོ་ཅིག་གཟིགས་དང་། དངོས་གནས་ཁོ་རང་ཡིད་དུ་འོང་བ་རེད་ཤག་ཨ་ནི་དེ། ཨ་ནི་ཀུན་དགའ་ལགས་ཅིག་གསུངས་དང་ད། ད་ལྟ་ང་ཚོ་དེ་ལ་ས་ཆ་འཁྱམ་ས་འདི་གསུམ་འདུག་ར། ད་འདི་གང་འདི་ཧ་གོ་མ་སོང་། ལ་རི་པོ་ར་འདི་ང་འདི་ད་ག་རང་ལ་ཡོད་ས་རེད་ཡ། ད་ལྟ་བས་འདི་ད་ལྟ་ང་ཚོ་འགྲོ་ཚིག་ཡོད། ད་ལྟ་བས་འདི་མ་ཐག་ཉེ་བོ་རེད་ཤག་ར། ཀི་ལོ་མི་ཊར་5་ལ་འདུག་ནས་མོ་ཊ་ཤེ་རིང་དུ་རག་གི་འདུག་ར། སོ་སོ་ཡང་མོ་ཊ་བུག་བྱེད་ན་འདི་སི་པེ་ཤལ་བུག་བྱེད་ན་ཡང་གོང་ཆེན་པོ་རེད་ཤག་ད་ནི་ཅན་དང་ཝ་ཏི་ལེན་ཤག་འདི་ཀི་ལོ་མི་ཊར་15་རེད་ཤག་འདི་ཟེར་ན་ད་ཚོ་དེ་གང་མཐོང་དང་། ཨོ་ཕར་ཕྱོགས་ཝ་ཏི་ད་གང་འགྲོ་ད་ལྟ་ས་རུ་བྱེད་ས་རེད་ཡ། ད་ཝ་ཏི་བི་ཡང་འདི་ཤེ་རིང་སི་མོ་ཊ་མི་འདུག་ར། ཨ་ནི་མོ་ཊ་སི་པེ་ཤལ་བུག་བྱས་རེད་ཤག་སྒོར་མོ་ཕལ་ཆེར་འདི་ལས་འདུག་ཁོ་རེ་1200་རུ་ལས་འདུག་ར། འོ་དེ་གི་ད་ང་ཚོ་ད་འདི་འགྲོ་ཀེན་སལ་བཏང་ཡ་ར། འདི་འགྲོ་མེད། བེ་ད་བེ་ལི་འགྲོ་ཡིན་པ། བེ་ད་བེ་ལི་འདི་རེད། ང་ཚོ་ཉི་མ་ལྟད་མོ་ཡོད་ས་ནི་འདུག་ད་ཌིམ་པལ་ཀ་པ་རེ་ལྟད་མོ་བེ་ད་བེ་ལི་འགྲོ་ཡ། འོ་དེ་ལྟད་མོ་ཨེག་ཛེག་ད་ར་ཤུ་ཊིང་བྱེད་དོ། འོ་དེ་འགྲོ་ཡ་ར། ད་ང་ཚོ་མོ་ཊ་ཤེ་རིང་འདི་དེ་མ་ར་ཡོད་ལ་སོ་དེ་དེ་ཤོ། དེ་ཨོ་ཕིས་ཤིག་དོ། ཨོ་རྣམ་པ་ཚོ་གཟིགས་དང་དེ། ད་ང་ཚོ་དེ་འདི་ད་ལྟ་ཊ་ཊ་སུ་མོ་ཞིག་རག་སོང་། ཡ་ད་ང་ཚོ་དེ་བེ་ད་ད་ལྟ་ཀུན་དགའ་གི་ལ་སོ་བ་དེ་བེ་ད་ལ་ཡ་དེ་ས་ནི་འབྱོར་བ་ཞིག་ཤུགས་ཆེ་ས་དེ་འོ་དེ་ལ་ས་ཆ་དེ་འགྲོ། ཨ་ནི་འཚང་ཁ་འཚང་ཁ་ཤི་ཤི་རེད་ཤག་རྣམ་པ་ཚོ་གཟིགས་དང་དེ། ཀུན་དགའ་རྒྱབ་ལ་ལྷག་ཤག་ང་མདུན་ལ་ལྷག་ཤག་འོ་ཕྱི་ནས་ངས་ད་ལྟ་བི་ཌིའོ་དེ་ངས་རྒྱག་ཤག་མ། གཟིགས་དང་ཀུན་དགའ་རྒྱབ་ཡོད་འདུག Welcome to Betaab Valley ལ། ད་ནང་ལོགས་ག་འདྲ་མི་སྟོན་ར། ཨ་ལེ་ད་མ་ཊི་ཀེ་ཊི་གཏོགས་ཟེར་ཡ། ཊི་ཀེ་ཊི་ལ་གོང་ཆེན་པོ་ཟེར། ཊི་ཀེ་ཊི་ལ་དེ་ཨེ་ཌལ་ཊི་ལ་སྒོར་མོ་100་རེད་ཤག་ཕྲུ་གུ་ལ་སྒོར་མོ་60་རེད་ཤག་དེ། Welcome to Betaab Valley. ཨོ་དེ། ད་དེ། ཧང་སང་བ་རེད་ཤག་དེ་ད། ད་མ་ད་ད་ན་མ་ལ་ཚོ། Island Amusement Park ལ། वो क्या था कि संडे को मैं སིན་ད་ཧང་སང་བ་རེད་ཤག་དེ་ད། ཨ་ནི་རེད་དེ། ཆུ་སྟོན་ར། ཆུ་གྲང་གི་འགྲམ་ལ་སྟོན་ར། ཆུ་དེ་དེ། ཨོ་དེ་མི་དེ་སྐྱིད་མྱོང་ཆུ་ཉིད་དེ་ཤི་དེ། ཆུ་དེ་དེ་དེ། ཝའོ་ལེ་ལེ་ཤི་དེ་བ་མེ། གང་མཐོང་དང་། དེ་ཁ་ཤས་དེ་གྲུ་པ་ཁ་ཤས་པར་རྒྱག་དེ་ཤི་དེ། མི་ཁོ་སོབ་སོ་ངེ་དེ་ཤི་དེ། འདི་གི་ཁོ་རང་ཡང་པར་རྒྱག་དེ་ཤི་དེ། ཧང་སང་བ་རེད་ཤག་བིའུ་ད་སོ་ལིཌ་རེད་ཤག་སོ་ལིཌ། བཱབ་རེ། ཀ་ཤི་མིར་ད་དངོས་གནས་ཀ་ཤི་མིར་རང་རེད་ཤག་ན། ད་འདི་མ་ཕ་ག་རེ་ག་རེ་འདུག་མི་གཏོང་ར་ན་མ་ལེ་ཚོ་ལ། ཕ་འགྲོ་ནས་ག་རེ་ག་རེ་ཡོད་མེད། དེ་ལ་ཡང་དེ་དུག་ལོག་བཙོང་མཁན་འགྲོ་ཡོད་ས་རེད། ཨ་ནི། ད་དུ་མ་ང་ཚོ་འགྲོ་དུས་ཡོད་ན་མ་ལེ་ཚོ་མ་འགྲོ་དུས། ད་འདི་ས་ཆ་འདི་ཆགས་ས་འདི་མིང་འདི་འདི་རེད། པེལ་གམ་འདུག་པེལ་གམ་ནས་ཀི་ལོ་མི་ཊར་5་རེད། དེ་བེ་ད་བེ་ལི་ལ་དེ། ཨ་ནི་ཊེག་སི་སོ་སོ་སི་པེ་ཤལ་བུག་བྱས་པ་ཡིན་ན་ད་ར་གོང་ཏིས་ཆེན་པོ་འདུག་ར། འོ་ན་ར་སྒོར་མོ་1200་དང་མོ་ཊ་རམ་འགྲོ་འདུག་2000་ཁ་ཤས་ལས་འདུག་ཨི་ནོ་ཝ་ཊའིབ་འགྲོ་འདུག་མོ་ཊ་གཅིག་ད་མོ་ཊ་མང་པོ་ཡོད་ས་རེད། ཡིན་ནའི་ང་ཚོ་གཉིས་ད་ལྟ་སླེབས་ས་འདི་ང་ཚོ་བ། པེལ་གམ་ཁོ་རང་ནི། པེལ་གམ་ནི་ང་ཚོ་དེ་ཊེག་སི་འདུག་ཨ། ཊེག་སི་ལབ་ནས་ཧར་ཇིབ་འགྲོ་འདུག་ཤེ་རིང་རེད་ཤག་འོ་དེ་ནང་སླེབས་ན་ཡག་པོ་འདུག་ལབ་ཡིན་ན་མ་ལ་ངས་ཚོ་ལ། སྒོར་མོ་30་རེད་ཤག་རེད་བ། མི་རེ་རེ་ར། རེད་པ་ཁ་ཤས་དེ་ད། ད་ཁོ་པར་ཊའིམ་ཇོབ་བྱས་རེད་ཤག་ཨོང་སོ་སོང་རེད་ཤག་ཡག་པོ། 100रुपये། ད་ ད་ཁོ་སེང་ལང་འདི་ཏེ། तो यहाँ पे आपको सब कुछ बोलेगा, हाँ। क्या क्या देखने को है? अभी यहाँ पे दिखाएगा आपको नागवेली। नागवेली, ठीक है। View point. View point. Bajrangi भाईजान। बजरंगी भाईजान। जान। उसके बाद दिखाएगा waterfall, river crossing, Kanjmarg. Bajrangi भाईजान का कौन सा सीन वाला? वो जो मूवीज है ना बजरंगी भाईजान का, हाँ जी। जो लास्ट वाला वो। अच्छा, लास्ट सीन वाला। पाकिस्तान में छोड़ता है उसको। हाँ, वही उधर ही। ད་འདི་ང་ཚོ་སིན་ད་ལྟ་ཁ་ཤས་འདུག་ཝ་ཊར་ཕོལ་བྱས་ནི་ད་ལྟ་ལྟད་མོ་སལ་མན་ཁཱན་གྱི་ལྟད་མོ་བཇ་རང་གི་བྷའི་ཇཱན་འདུག་འདི་གི་ལྟད་མོ་ལཱསི་ཊི་ལ་ཅིག་ཁོ་ཚོ་གི་བོ་ཌར་གྱི་སིན་ཞིག་སྟོན་གྱི་འདུག་འོ་དེ་ཁོ་རྒྱ་གར་དེ་ཁྲིད་འོ་ལ་སོ། རྒྱ་གར་དེ་ཐང་དེ་གོང་བཅག་སོང་། ཁོ་ད་ང་ཚོ་ཇིབ་ནང་མཉམ་དུ་ལེན་པ། འདི་མ་ཕྱིན་ཏེ་ཀི་ལོ་མི་ཊར་2་དེ་ཕྱེད་ཀ་ལྷག་འགྲོ་ཡོད་ས་རེད། ཕལ་ཆེར་ཀི་ལོ་དེ་ཡིན་ས་རེད། སྐར་མ་40་ལྷག་མ་འགྲོ་རེད་ཤག་ཨ་ནི། དངོས་གནས་བྱས་ན་སྒོར་མོ་1200་སླེབས་འདུག་ར། ཨ་ནི་ཡ་ཅི་མ་ཅི་ང་ཚོ་གཉིས་ལ་སྒོར་མོ་500 500་བཏང་སོང་། ད་ང་ཚོ་ད་འདི་ས་ཆ་འདི་ཕལ་ཆེར་རྟ་ག་ཞོན་འགྲོ་ཡོད་ས་རེད། ཨ་ལེགས་པས། རྟ་ག་ཞོན་འགྲོ་ཡོད་དོ། अब कैसे पकड़ना है? बस, पाँव दो डालो इधर। बैलेंस बराबर है? अच्छा, खड़ा जा। अच्छा, गिरता नहीं, गिरेगा नहीं, गिरने का बात ही नहीं साहब। लग गए, हाउस तो जोश। बाप रे। ད་ག་ཡུར་མོ་ཞིག་ལ་བྱུང་ཡོད། बाप रे། མ་ཟ་གི་མི་འགྲོ་བསམ་ནས་ཞེད་སྣང་ལི་དུ་ཡོད་ན་འདི་ཡོད། ཨ་ནི་ཁོ་ཡི་བེ་ལེན་སི་ཡག་པོ་དེ་ལ་ཟ་རྐང་པ་འདི་གཉིས་ཆ་ཡོད། ཨོ་ཁེ། ཨོ་ད་འདི་ཕ་གི་འདི་འདིར་ཤག་བཇ་རང་གི་བྷའི་ཇཱན་པོའིན་ཊི་དོ། ལཱསི་ཊི་སིན་དོ། དེ་ལ་རྒྱ་གར་མི་དེ་ཕ་ཆོ་ལ་པ་ཀི་སི་ཐན་གི་མི་མང་མང་པོ་འདི་དོ། སལ་མན་ཁཱན་ཁོ་ཚོ་གི་བུ་མོ་འདི་ག་རེ་མུ་ནི་ལ་འདི་ཕ་ཆོ་ལ་འདི་བྱེད་དོ། ག་རེ་བ་ཅིག་བོར་ནང་བཏང་འདི་བྱེད་དོ། འོ་སིན་དེ་རེད་ཤག་དེ། སིན་དེ་རེད་ཤག་དེ། ད་འདི་པོའིན་ཊི་བཞི་པ་འདི་ལ་ཤག་འདི་པོའིན་ཊི་འདི་ད་ལྟ་ས་ནི་དེ་ཨོལ་གི་ལྟད་མོ་བེ་ཏཱབ་མུ་བི་ལ་ཤག་དོ། ས་ནི་དེ་ཨོལ་དང་ཌིམ་པལ་ཀ་པ་ཌི་ཡ་ཨེག་ཛེག་འདི་ནང་ཞིག་ཏུ་དེ་ལ་འདི་ཞུ་ལ་སོ། ཁ་ལོ་ཤུ་ཊིང་འདི་ཞུ་ལ་སོ། ཨ་ནི་སྒང་ནས་ཡང་རྡོ་རུ་མང་པོ་སླེབས་ཟེར་ར། འོ་དེ་གི་ད་འདི་ཁ་ལོ་ཁང་པ་གཏོར་ས་དང་། འོ་འདི་རུ་ས་དེ་བེ་ཏཱབ་མུ་བི་ཨེག་ཛེག་ད་ག་ར་ཤུ་ཊིང་ཞུ་ས་དེ། ཨ་ནི་ལེགས་པས་ཧའོ་ས་ཇོ་ཞིག་ཏུ། འོ་དེ་དེ་ལི་སྒོར་མོ་500་ལ་པས་འགྲིག་ས་པེ་ས་ཝ་སུལ་རེད་དེ། ཨ་ཡ། འདི་སིན་ཏང་འོང་ནས་འོ་ར་ཧང་སང་བས། སུའི་ཛར་ལན་རང་ནས་ཞིག་ཏུ་འོང་ནོ། སུའི་ཛར་ལན་འགྲོ་མི་འདུག་དེ་ཁོ་ད་ཡི་དོག་པོ་ཞུ་འདིར་ཞིག་ཏེ། बाप रे। ओ बाप रे, ओ, ओ, ओ। बाप रे, ओ, ओ। ཨོ་ད་ང་ཚོ་དེ་ཁ་ལག་ཟ་བསྡད་ཡོད། ད་དེ་དེ་རེད། ང་ད་བག་ལེབ་དགའ་ཡོད། ང་བག་ལེབ་མངགས་ཡ་ཤག་པ། དེ་ཀ་ཤི་མི་རི་རང་གི་བག་ལེབ་རེད་ཤག་བག་ལེབ་ཆེན་པོ་ཞིག་འདུག་འདི་བག་ལེབ་འདི་ད་ནམ་རྒྱུན་བག་ལེབ་ཆེན་པོ་འདུག་ར། འདི་ད་ལྟ་འདི་ཏན་དུར་ནང་ནམ་རྒྱུན་འོ་ཚོ་ཁོ་རང་ཚོ་གི་སྲོལ་རྒྱུན་ག་ཅིག་བག་ལེབ་རེད་ཤག་ཞིམ་པོ་ཞིག་འདུག་ནི་ང་དེ་ཀོབ་ཏ་མངགས་ཡིན་པ། གླང་ཤ་ཀོབ་ཏ་རེད་ཤག་དེ་ནས་གྲང་ཚལ་བྱས། ཨ་ནི་ཀུན་དགའ་ཁྱེད་རང་ག་རེ་ཤག་ཡ་དེ་མ་ཊན་ཀ་རི་རེད། མ་ཊན་ཀ་རི། མ་ཊན་ཀ་རི་ཆེན་པོ་ཆེན་པོ་གཉིས་ཅིག་འདུག་ཁོ་རང་མ་ཊན་ཀ་རི་རེད་ཤག་ཤམ་འདྲེ་ཟ་ཤག་ཁོ་རང་། བྲོ་བ་ཞིག་ཏོག་ཏོག་ལག་པ་ལྟ་རེ་ན་ལག་པ་ཞིག་ཏོག་ཏོག་ཡིན་ད་ཀུན་དགའ་དཀོན་མཆོག་གསུམ། ཀུན་དགའ་གི་ཞི་མི་འོ་ཞིག་འོ་ན་འོ་ན་འོ་ཙི་ཙི་འོ་རྒྱུག་དེ་ཞུ་ནོ། ཙི་ཙི་རྒྱུག་ནས། དེ་རྒྱུག་དེ་མ་མ་ཐུར་ནས་གོམ་པ་ཡན་ནས་དེ་ར། ཨ་མ་ཡིན་ད། ག་འདྲ་འདུག་བྲོ། ཞིམ་པོ་ད། ཁ་ཅིག་འོ་ཚོ་ཤ་ཟ་ན་བཏང་ན་བྲོ་བ་རོ་རོ་ཤ་ད་ཡི་ཤ་ཟ་ན་བཏང་ར། ཤ་མཉམ་ལོས་དེ་སྟོན་ད། ཏན་ཏན་རེད་དེ། ཤ་པ་པོ་ཏི། འབྲུ་ཡིན་དོ། འབྲུ་ཡིན་ཨང་ཟེར་ཞིམ་པོ་དེ་ཡོད། ད་དེ་ལ་ཁ་ཏོ་གྲོད་ཁོག་ཅིག་རྒྱང་ར། རེད་རེད། རྒྱུ་མ་ཞིག་རྒྱང་ཤ་ད། རྒྱུ་མ་ཞིག་རྒྱང་ནི། ཐོན་རེད་པ། ད་འདི་ནི་མ་གྲོགས་པོ་རོགས་མོ་ཚོ་ནི་ཤྲི་ན་གར་གྱི་ད་བི་ལོག་འདི་ག་ལེ་ག་ལེ་འགོ་བཙུགས་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་གསུམ་པ་འདི་ང་རང་མཇུག་དོན་ཡིན་ད། ཨ་ནི་ཤྲི་ན་གར་བརྙན་ཐུང་ནང་མཇལ་ཡོང་། ཨོ་ཁེ། ཨ་ནི་བཱའི་བཱའི། ཕེ་སི་གཉིས་པ་དེ་སུ་གང་དེ་དོ་ཀྲོ་གླེ་ཤར་གྱི་ཡོད། གླེ་ཤར་གྱི་ཡོད། གླེ་ཤར་གྱི་གང་རྩེབ་ཏོ་དེ་ལར་དོ། རེད་རེད། ཝ་མ་འདི་ལ་ན་ད་ཞུ་ཡོད་དོ། बर्फ का पानी है, मैं पानी पानी हो गया। ད་དེ་ཅིག་ལས་དེ། ཨོ་ཧ་ལོ།